བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ། ད་མ་མཇལ་ཡུན་རིང་ཚང་མ་ལོ་བདེ་བོ་ཡིན་གྱི་རེད། ད་འདི་བརྙན་ཐུང་ཡུན་རིང་པོ་རྗེས་ལ་ང་སྤུ་གུ་མཉམ་དུ་བཟོས་ཡོད་ར། ད་ད་རིང་ང་ནང་ལས་ཀ་མེད་ར། ནང་ལ་བསྡད་ཡོད། ཉིན་དེར་ད་ནི་ངའི་བུ་ཡི་གུང་སེང་བྱས། ཨ་ནི་དེ་གི་ད་རིང་སློབ་གྲྭ་འགྲོ་ཞེས་བཏང་མེད་ཡོ། གནམ་གཤིས་དཔེ་ཚ་པོ་འདུག་ད་སློབ་གྲྭ་ཚང་མ་རྫོགས་ཚར། ད་མཐའ་མ་འགྲོ་ཆ་དེ་ར། དེ་ཕྱིན་ངས་མོ་སློབ་གྲྭ་བཏང་མེད་བ། འགྲོ་མེད་ཨ། དེ་ཕྱིན་ནས་ད་རིང་བརྙན་ཐུང་འགྲོ་ཞིག་ད་ང་ཚོ་གསུམ་མཉམ་དུ་འགྲོ་ཞིག་འདུག་ད་ཡིན་བརྙན་ཐུང་འགྲོ་ཞིག་ཟེར་འོ་ལ་ཡིན་པ། ཁོ་གཉིས་མཉམ་དུ་བརྙན་ཐུང་མ་ཟེར་མང་པོ་འགྲོ་ཞིག་འགྲོ། རྒྱལ་མཚན་འགྲོ་ཡིན་ན་ད་ཁྱེད་ཚོ་མང་པོ་ངོ་ཤེས་འདི་ཡོད། ད་ཉི་མ་ཉི་མ་མི་ཁ་ཤས་ཡོད། རྒྱལ་མཚན་ལ་དགའ་བོ་ཡོད་ལབ་མཁན་མང་པོ་ཡོད་རེད་ཡོ། ད་འདི་ཕྱིན་ནས་ཚང་མ་ལ་བརྙན་ཐུང་ཁྱེད་ཚོ་མཉམ་དུ་འགྲོ་ཞིག་ཟེར་གྱི་ཡོད། རྒྱལ་མཚན་རང་ཚོ་མཐོང་གི་ར། ད་ཁོ་ད་ག་འདྲས་ཆེན་པོ་ཆགས་ཤག་ད། ཨ་ནི་བརྙན་ཐུང་ག་རེ་ག་ལ་རེད་ལབ་ན་མ་མ་ག་ལ་སོ། How well do my kids know me? ད་རང་ཚོ་གཉིས་ཀྱི་ཡོ་མ་མ་ག་འདྲས་ངོ་ཤེས་ཀྱི་འདུག་ལྟ་ཡ་ད་ཧོ་ཟེ། ཨོ་ཀེ། དྲི་བ་འདི། ད་ང་འདི་གི་ལ་བའི་དྲི་བ་དྲིས་ད། ད་དྲི་བ་འགོ་བཙུགས་ཨ། ཡ། དེ་འདྲ། ཚང་མ་ལ་གཅིག་ལས་འགྲོ་བྱོས། ང་ཅེ་ལ་ཡིན། ཚུར་ཤོག་མ་ཀེམ་ར་དེ་ཡིན་མི་ང་ཧོ་མ་ས། ད་རང་ཨམ་ཅོག་ཡག་པོ་ཉན་ཨ། འདི་གི་རང་མ་མ་ལ་ཡི་ད། མ་མ་ལ་ཡི་ད། དྲི་བ། What is one word that describes mom? What is one word that describes mom? ག་ལ་འོ་རང་རང་གི་རྒྱ་དེ་གི། Play. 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 ད་མ་མ་ལ་ནི་མ་དེ་གི་རང་གི་ཡོ་ཨ། མ་མ་ལ་ན་ཡོ་ཨ། མ་མ་ག་འདྲས་འགྲོ་ཞིག་མཐོང་གི་འདུག་དེ་རེད། Play མཐོང་གི་འདུག Books མཐོང་གི་འདུག Triste. ག་འདྲས་མཐོང་གི་འདུག་མ་མ་ལ་ནི་རང་ཨམ་ཅོག་ལ་གོ་ན་ཡོ་ད་རང་མིག་ནང་མཐོང་གི་འདུག་ཨ། མ་མ་ཅིག་མ་མ་ག་འདྲས་ཞིག་མཐོང་གི་འདུག་རྒྱལ་མཚན་ག་རེ་མཐོང་གི་འདུག་ལན་པས། Play. བོད་པ་ཚོ་ན་ད་play ལ་ག་ལེར། Happy also. Happy ད་now cute འགྲོ་ལ་བར་ད། ཨ་ནི་དེ་གི་ག་རེ་འགྲོ་མཐོང་གི་འདུག Zo os. ཨ། ངའི་མ་མ་zo os ཟ་གི་འདུག་ག་རེ། Zo os. Zo os ན་ག་ལ་བར། ནི་ཁོང་zo. ཨང་zo. Zo ག་རེ། ཧོན་ལེག་ལེག་གར། བོད་པ་ཚོ་ཡག་པོ་ཕྱིན་ལ་བར་ད། ཡག་པོ་ཕྱིན་ད། ཨོས་ཨེ་འདྲ་ལ་སྟ་གོ་ཏེ་ཞིག་ཏེ་ཞིག་ག་རེ། Play མཐོང་གི་འདུག་ཏེ་ཞིག་play མཐོང་གི་འདུག་ས། ཏེ་ཞིག་སྐྱིད་པོ་མཐོང་། ཏེ་ཞིག་ག་རེ་མཐོང་གི་འདུག་ནི། ཨ་ནི་ད་ཏེ་ཞིག་བུས། རླུང་ཚ་བོ་ཨ་ནི། རླུང་ག་དུས་ལངས་གི་འདུག་ད་འོ་ཐ་མ་རྗེས་ལ་ཧོ། ཏེ་ཞིག་རླུང་ཚ་བོ་ད་ཏེ་ཞིག་play མཐོང་གི་འདུག་ཨ་ལས་མཚམས་མཚམས་རླུང་ཏུང་མཚམས་མཚམས་ནི། སྐྱིད་པོ་ཧེ་པི་མཐོང་གི་འདུག་ས། རྒྱལ་མཚན་ང་ཧེ་པི་མཐོང་གི་འདུག་ལན་པ། ཡ། ལོ་ཧིན་དེ། ཨ་ལས། ཨ་ནི། What makes me happy? མ་མ་ག་རེ་རང་ཚོ་བྱེད་ན་མ་མ་དགའ་གི་རེད། དང་པོ་འདི་གི་ལ་ཇོ། ཁྱེད་ར་ད་ལམ་སང་ལ་ཡོད་དང་མོ་ཙམ་མ་དང་། མ་མ་ག་རེ་བྱེད་ན་དགའ་གི་རེད། མ་མ་ལ་ལ་ང་མ་མ་དགའ་གི་ཡོད། ཨ་ནི། ཨ་ནི་གཞན་པ་ག་རེ་བྱེད་ན་དགའ་གི་རེད། ང་མ་ལ་འཐམ་ན། ཨ་ནི། འཐམ་ན་ད་འདི་ཚོ་ད་ཡིན་པ་ར། ག་རེ་བྱེད་ན་དགའ་གི་རེད། མ་མ་ལ་པོ་ཤི་ན། ད་མོ་འོ་ནི་མ་ལས་ཁྱེད་ལ་རྒྱལ་མཚན་ལ། ཟེ་ཀར་ང་ཚོ་ཧུའི་རི་ཟལ་ཏ་ར་ན། བོད་པ་དང་ཡག་པོ་བྱིན་ལ། འདི་འདྲས་ང་འདི་འདྲས་སློབ་གྲྭ་ལ་ཡག་པོ་བྱིན་ན། ཨོ་འདི་བྱས་ཨ་ནི་གཞན་པ། མ་མ་འོ་ནི་ཨིན་ལ་དོ། གཞན་པ་ང་མ་མ་འོ་ནི་ཨིན་ཀོ་ཤི་ཅན་ཅིག་ལ་དོ། གཞན་པ་ཁ་རྒྱག་པ་མ་ཤེས་ན་ང་དགའ་གི་རེད་ཧོ་ཟེར། མ་མ་ལ་ཁི་ཏོ་ཨ། ཁ་རྒྱག་ཁོ་དེང་སང་ཏིས་ཆེན་པོ་ཆགས་ཏིས་ཁ་རྒྱག་པ་ཆགས་ཡོད་ད་དེང་སང་ཁོ། What makes me angry? ད་ལ་ད་འདི་གི། ཤར་ན། མ་མ་རླུང་མང་ཤོས་ག་དུས་ལངས་གི་རེད། ང་ཁ་རྒྱག་པ་མང་ཤོས་ན། ཁ་རྒྱག་པ་ཡིན་ན། ཁ་རྒྱག་པ་ཚུར་ཤོད་ད། ག་རེ་ལ་ད། ཁ་རྒྱག་པ་དེ་ལྟ་ད། ཁ་རྒྱག་པ་ཤེས་ན། ཁ་རྒྱག་པ་ཡིན་ན་རླུང་ལངས་གི་ལ། ཨ་ནི། ཁ་རྒྱག་པ་ཤེས་ན། ཨ་ནི་གཞན་པ་ག་རེ་བྱེད་ན་རླུང་ལངས་གི་འདུག་ཞོགས་ཀས་སློབ་གྲྭ་འགྲོ་དུས་ང་ག་དུས་ག་རེ་བྱེད་རླུང་ལངས་གི་འདུག་ང་ཀི་ལ་སི་མེད་ན། ཨ་ནི་བོད་པ་དང་ལ་ད། ང་ལ་སར་གི་མེད་ན་ད་བུ་ཤེས་རེད། ཞོགས་ཀས་སློབ་གྲྭ་འགྲོ་གི་ར་ཚ་རེ་ཅེས་མར། ངས་ང་ཞོགས་ཀས་ཁ་ལག་སྤྲད་ཚང་མ་གྲ་སྒྲིག་བྱིན་བྱས་ཚར་ར། ད་དུག་ལོག་གྱོན་ཚར་ད་ཧང་གོ་དང་སན་སི་ཀི་རིན་བྱོས་གཅིག་པུ་ཅིག་ལྷག་ཡོད། ད་སློབ་གྲྭ་ང་མར་སླེབས་དུས་ཙང་ང་ད་ང་ཡི་སྒང་ལ་གྲ་སྒྲིག་བྱེད་དགོས་ར། ང་རའི་གདོང་པ་འགྲོ་བྱུས་བྱེད་དགོས་ར། ང་མར་སླེབས་དུས་ཙང་ང་ལ་ཧང་གོ་དང་གདོང་པ་ལ་སན་སི་ཀི་རིན་དེ་བྱུས་ཚར་ནས་བསྡད་དགོས་ད་ར། འདི་ཡས་ཚར་ཡོད་མ་ར། ཨའི་པེད་དང་ཊེབ་ལེཊ་འདི་ལྟ་འདི་དེ་རེད་བ་པེད་ཁོ་རང་། ཊེབ་ལེཊ་དང་ཨའི་པེད་གཅིག་པ་རེད་མ་རེད་པ། ཊེབ་ལེཊ་མ་ཊེབ་ལེཊ་ལབ་ན་ཟེར་འདི་ར། ཨའི་པེད་ཨའི་པེད་དང་ཊི་ཝི་ལྟ་འདི་དེ་རེད་བ་ནང་། འོ་འདི་ཕྱིར། ཨ་ནི་ད་རང་ལ་ད། What makes me angry? ང་རླུང་མང་ཤོས་ག་དུས་ལངས་སེ་མ་ཤེས། ཁ་ཁ་པ་ཤེས་ན། ཨ་ནི། ཨ་ནི་ང་ཟི་ཀར་ཧོན། ངའི་རུམ་ནང་ཧོན་བསྡད་དེ་གི་ཨ་ནི་བ་ལ་ཡོང་གི་མ། ལབ་དེ་ལབ། ང་དེ་འདྲ་ང་དེ་ད། ང་གི་ངེས་སེ་ནང་གེམ་སེ་དེ་ནི་བ་ལ་མ་ལེ་ན། ང་ག་འདྲ་སྐད་ཀྱི་འདུག་སྐད་ཚན་མ། བས་མ་ཤོ། མ་ཤོ་ཧ་ལེ་ར། རུམ་ནང་ལ་ཕོར་ནའིཊ་རྩེ་བསྡད་འདུག་ཁོ་ཡ། ད་དེ་གི་དེ་ཤོ་ཤ། དེ་གི། འདི་ཀོང་ཟེར། ད་ཤོ་ཤ་བི་ཌིའོ་བཟོ་དུས་དེ་ཤོ་ད། ད་ཤོ་ཞག་པོ་ཞིག་འདི་འདི་འོ་ད་མི་ཚང་མ་རང་ལ་དགའ་བོ་ཡོད་ད་ཡང་། བི་ཌིའོ་ནང་ལ་ཡོད་ད། ད་ང་དྲི་བ་གསུམ་པ་བསྐུར་གི་ད། What is my biggest habit? མ་མ་རེད་ཧེ་བིཊ། ཧེ་བིཊ་ག་རེ་རེད། ཧེ་བིཊ་ཡུན་རིང་པོ་བྱས་ད་ག་རེ་རེད་ཧེ་བིཊ། ཧེ་བིཊ་ག་རེ་རེད། ད་བསམ་བློ་ཡག་པོ་བཏང་། ཧེ་བིཊ། ཧེ་བིཊ་ག་རེ་རེད། ཧེ་བིཊ། ཧེ་བིཊ། ཁྱོད་ལག་པ་ཤ་ཟ་དེ་འདུག་ཨ། ང་ཁྱེད་ང་ཨ་ནི་ཁྱེད་ང་ཁྱོད་ཁྱེད། ཁྱོད་རྟག་པར་ཞིག་མོ་ག་རེ་བྱེད་ཀྱི་འདུག་ང་དྲན་པ་བརྗེད་ཤག་སྐྱག་པ་བཏང་། ནས། ཁྱོད་མོ་བི་གེ་སི་ཧེ་བིཊ་ག་རེ་བྱེད་དེ་རེད། བུ་དང་ཐམས་ཅད་མེད་ཀྱང་། ཨོ་ཁྱེད་ཅ་པལ་ད་ཁྱོད་ཚོ་མ་གྱོན་རྐྱང་རྐྱང་འགྲོ་ཡ། ད་རང་ཚོ་མ་ད་ང་ལ་བར་མ་མ་དེ་ཧེ་བིཊ་ག་རེ་རེད། ང་ལ་གི་ཨེ། ང་ལ་ག་ང་ཡག་པོ་ཅིག་ལངས་ད་དེ་ལ་མཐོང་མི་འདུག་ད་ཟེར་མི་ང་ལ་ག་པི་ལིས་ཨེག་བིཊ་དེ་ལ་ད་ལ་ད། མ་མ་ཧི་མ་ད་གོ་དེ་ནི་ཡག་པོ་ཅིག་མ་མ་ཨམ་ཅོག་པུར་འདིར་ལ། དེ་གི་དེ་གི་མ་མ་ཨམ་ཅོག་པུར་ན་ག་ལ་གི་དེ་གི། མ་མ་འདི་ཉི་མ་རྟག་པར་ལག་པ་འཆང་དགོས་མ་རེད། ཨ་འདི་ཨམ་ཅོག་བཀག་ར་མ་མ་ཉི་མ་རྟག་པར་འདི་ཨམ་ཅོག་ལག་པ་འཆང་མ་རེད་ར་དེ་གི། ད་ང་དྲི་བ་བཞི་པ། What is something I'm really good at? མ་མ། ག་རེ་རེད་མ་མ་དཔེ་ཡག་པོ་ལ་ཡོད། ང་གི་ཕིས་བཏང་ང་ལ། ང་ཕིས་ཤེས་ཀྱི་མེད་བ། མ་མ་ད་ག་རེ་ཡག་ཤོས་ཤེས་ཀྱི་རེད་མགྱོགས་པོ་ལ་དེ། པར་ཕིའུམ་བྱོས་ལ། པར་ཕིའུམ་བྱོས་ལ་ནི། ཨོ་ད་མོ་ར་ལ་ཅོ། ད་ཡི་མར་མོ་དྲི་བ་ཞིག་ར་གོ་སོང་ལ། མ་མ་ཟི་ལམ་ཡག་པོ་ཞིག་ཐིན་འདུག་དེ་ལ་ཡིན་མེད་མ་མ་ག་རེ་ལ་ཡག་པོ་འདུག་འོ་དེ་ལ་ཡོད་ད། མ་མ་ག་རེ་ལ་ཡག་པོ་འདུག་དེ་ལ། དེ་ང་ཧ་ཁེ་མ་མ་དེ་ནོ་ཡིད་ལ་སོང་། ཡ། ང་ལ་འོ་ཁྱོད་རང་མཐོང་གོ་ར་ནང་ལ། རྒྱ་མཚེ་ལ་ད། ཁ་ལ་སོ་ལ་ཨ་ནི་ཏེ་ཀི་ནན། ཏེ་ཀི་ནན་ང་ཧོ་ཡག་པོ་ཤེས་ཀྱི་འདུག་མ་མ་ཏེ་ཀི་ཨ་ཡག་པོ་ཤེས་ཀྱི་འདུག་ཡོད་མ་རེད་ང་ཏེ་ཀི་ནན་ཤེས་ཀྱི་མེད་ཀོ་ཆི། ཡ་མ་མ་ཨ་ཀི་ད་ཧུ་ཏེ་ཀི་ཤེས་འདུག་མ་ཁ་ལག་ཡིན་ནའི་ང་མང་པོ་བཟོས་ཡོང་མ་རེད་ད་ཡིན་ནའི་ཁ་ལག་ང་ཧེ་བིཊ་འདི་འདྲ་མ་རེད། ཁ་ལག་ང་བཟོས་ཧེ་བིཊ་མ་རེད། ང་ཁ་ལག་བཟོས་ལས་ལྷག་ཧེ་བིཊ་ཡ་ང་གཞན་པ་ཡོད། What? ནང་གཙང་མ་མང་པོ་བཟོས་མི་འདས། ཨ་ཡ་ནང་གཙང་མ་བཟོས་ལ། ནང་གཙང་ཁ་ལག་ལས་ད་མ་ང་ནང་གཙང་མ་མང་ང་བཟོས། ཝ་ཤི་མ་ཤིན་བཟོ་དྲོ་བྱ་ལ། ཝ་ཤི་མ་ཤིན་ནས་བཟོ་བྲིས་རེད། དེ་གི་མ་མ་ཡག་ཤོས་ག་རེ་ཤེས་ནི་འདུག་ཡག་པོ་ཅིག་ན་གོར་ད་མི་ལྟ་གོར་ད་དེ་ལ་མ་མ་བི་ཌིའོ་བཟོས་འདུག་ཨ། ཧ་ཁེ། ཡ་ཤ་ཤ། What is something I'm not good at? མ་མ་ཡག་པོ། ཕིས་བཏང་ང་ཕིས་བཏང་ང་ལ་ཟ་མིན་བྱ་ལ་ཟ་མིན་བྱ་ལ། ཆུ་རྐྱལ་ད་དེ་ཚོ་ལ་འོར་སའི་ཀལ་བཏང་ཡ་འདི་ད་ང་ཤེས་མེད། ཨ་ནི་གཞན་པ། སི་ཊེབ་བཏང་ང་ལ། དེ་ལ་ཧ་པི་ཚང་མ་མཐོང་འདུག་ར། སི་ཊེབ་བཏང་ཡ་དེ་ཚོ་ད་ང་ཤེས་མ་ད་མ་མ་ག་རེ་ལ་ཡག་པོ་མི་འདུག་ད་ནང་གི་ལས་ཀ་ད་ག་རེ་ལ་ནས་འགྲིག་གོར་ད། མ་མ་དེ་ཚོ། ཀི་ལོག་ཡག་པོ་བྱ་ལ་ཧ་ཁེ་ཡིན་འདུག་ག་རེ། འདི་ཀི་ལོག་བྱ་ལ་འདི་མ་མ་ཨོ་ཁེ། ག་རེ་ཀི་ལོག་བྱས་ལ། འདི་དེ་ཚོ་ཕོལ་སྟན་བྱས་ན་མ་མ་ཤེས་ཀྱི་མི་འདུག་ག་ནོ། འདི་ནི་ཀི་ལོག་ཕོལ་སྟན་བྱས་ན་ཨ་ནི་པ་པ་ཧི་མ་ཏོག་བཟོས་པ་ཀི་ལོག་རྒྱབ། མ་མ་ཤེས་ཚེ་མི་འདུག་ཡ། དེ་མ་མ་འདི་ལྟར་སྐད་ཆ་འབྲེལ་བ་ཅིག་མོ་ཡང་དྲི་བ་ཡག་པོ་ཞིག་ར་ང་འོ་ལེ་ཏོས་མ་མ་འདི་ལྟར་མ་མ་ལག་པ་སྙོབ་གོ་མ་ར་ག་འདྲས་ཡག་ཆུར་པ་པ་མ་ཆི་རང་ཅི་ར། ད་རྒྱ་མཚེ་ལ་ར་མ་མ་not good at. ཟ་མིན་ཕི་ཙེ་ནན་ཟོ། གཞན་པ་ག་རེ། གཞན་པ་མི་འདུག་གོས་དང་ནི། མི་འདུག་ས་ད་ང་ལ། དྲི་བ་ཅིག་ཡོད་ད། What do you think I worry about? མ་མ་གི་མི་ཚེ་ནང་མ་མ་སེམས་ཁྲལ་ཚ་ཤོས་ག་རེ་རེད། རང་དེ་ཀན་དེ་རེན་ཀན་དེ་རེན། ང་དེ་ཚོ་ཝོལ་བཟོ་དོར་ཆི་ན། ཁྱོད་མོ་དང་དྲ་དྲ་མི་འདྲ་བསམ་བློ་བཏང་ལབ་འདུག་མོ། སེ་བྱིའུ་ཤི་ན་ལབ་འདུག་ད་ང་སེམས་ཁྲལ་ཚ་ཤོས་རེད་ག་ལ། ཀན་དེ་རེན། ཀན་དེ་རེན་ཕ་མི་ལི། མ་མ་སེམས་ཁྲལ་ཝོ་རི་ཚ་ཤོས་ག་དུས་ཡོད་རེད། མ་འདུག་དེ་རེད་ན། ཕ་མི་ལི་ཟེར་གི། དེ་ལ་ད། ཕ་མི་ལི། ཕ་མི་ལི་ག་རེ། དེ་ནས་བོ་བོར་བོད། དེ་ནས་འདི་ང་ཚོ་ཀུ་ཝེཊ་རག་ཤི་ན་མ་མ་དེ་རེག་ཚོ། བོད་པ་དོན་ད་ད། མ་ཧ་ཁི་མེ་ཁ་ནས་ལ་གོར། འོན་ཏེ་ད། དེ་ནས་བོད་པ་གི་དེ་ནས་ང་ཨོབ་དེ་གི་དེ་ནས་ཧུ་མུག་ད་ཨེ་ལ། ལག་ན། ང་ད། ཡ་ལག་ན། ཨ་ནི་མ་མ་བཟོ་རང་ས་བཟོ། ཨ་ནི་གཞན་པ། ཨ་ནི་ང་སེམས་ཅན་ས་ཁྱོད་ལ་ག་རེ་ཡོད། ང་ལ། ཁྱོད་བུ་རོ་ཨ། ཡ། ཨ་ནི་མ་མ་ག་ལེན་དུ་བཏགས་པ། སུ་ཤེས། ང་ཁྱིམ་མེད། ཆེན་པོ་ཆགས་ན་ལས་ཀ་ཡག་པོ་བྱེད་ལ་སྡུག་ག་བྱེད་ལ་ཡོད་དོ། ཡ་ཤེས་དགོས། ག་རེ་ལས་ལ། ལས་ཀ་ཡ་ཤེས་དགོས་ཨོ། ལས་ཀ་ག་རེ་ལས་ཀ་ཡག་ག་རེ་ན་ཚུད་འོ། Zo businessman zo in de bureaus altijd werk zijn zo. ཨ་ནི་གཞན་པ། Dokter. ལས་མེད་ཨ་ནི་གཞན་པ། ལས་ཀ་སྡུག་རུས་ཉིན་མཚན་བྱེད་འོ་རེད། ནི། སྡུག་རུས་ཉིན་མཚན་ག་རེ་ཚུད་འོ། ཨ་ནི། མ་བཏུང་ང་བིར་བཏུང་ང་། དེ་འོ་དེ་ཚོ་ལ་མ་མ་སེམས་ཁྲལ་ཚ་ཤོས་ཡོད་ཁྱེད་རང་བུ་རོ། ཨ་ནི་ཨོག་བཟོ་དྲེ་སལ་བར་ཀོབ་ཤ། འོ་དེ། ཨམ་ཅོག་དང་མང་པོས་བཅུག་གོ་རེ་ངས། འདི་གི། ད་ཤོད་ད་ད་དེ་ཤོད་ད། ད་ཤོད་ད་ང་དེ་འདི། ད་ཤ་མོ་བྱས་མེད་ས་ད་ང་གཉིས་འདི་གི་ཅི་རྒྱ་མཚན་ང་ཡིན་ཆུང་ད་མོ་རླུང་ལངས་ཚར་མོ་ལ་མོ་ཕྱི་ར་མགོ་ཡི་ཚུགས་མི་འདུག་ཕྱི་ར། ཨ་ནི་ད་ངས་རྒྱ་མཚན་ལའོ་ར། What is the one thing I love buying? Buying. མ་མ་ག་རེ་ཉོ་ཡ་དགའ་ཤོས། Zo nieuwe bag གསར་པ་ཡོང་ང་། ཨ་ནི། Makeup གསར་པ་ཡོང་ང་། Makeup ཡ། ཨ་ནི་བཟོ་ཅིབ་སི་བཟོ་མ་མ་དགའ་བོ་ཡོད་ན། ཅིབ་སི་ཨེ། ཡ། ཡ། མིན་ད་ང་མེག་ཨབ་ཅ་ལག་ནང་ལ་མང་ཤོས་འགྲོ་ཤི་ང་གོ་ཏོ། ཡ། ད་funny one རེད་ད། If I was an animal, what would I be? གལ་སྲིད་ང་སེམས་ཅན་ཡིན་ན་ཡོ། མ་མ་ག་རེ་ག་རེ་ཡིན་པ་འདྲ་བོ་འདུག་མ་མ་ཀེ་རེ་ཊར་དང་ཚང་མ་ལྟ་ན་མ་མ་སེམས་ཅན་ག་རེ་ཡིན་པ་འདུག་ཨ་ལེ། Zo aap en varken zo beetje. ག་རེ་བྱས་ནས། ཅི་ནས་aap zo grappig doen. En die varken, ja. Zo, like, nee, zo. Varken zo. ཧ་ཁ་ཁན་སི་ཨེ་ལ་ཤི་གོ། ག་འདྲས་ལ་ད། ནི་རྒྱག་པ་གི་མ་རེད་ན་zo, like, what is the ང་ག་ནས་ལ་གོ་bro, varken. ཁོ་ང་ལ་པིའུ་དང་པིའུ་དང་འདི་zo, like, varken, varken. ཕག་པ་ཡོད་ཨ། ཨ་ནི་པིའུ་ག་རེ་ན་ན་འཇོག་ཚོགས་འདུག་ལ་སི་ར། ཨ་ནི་varken zo. Varken ཡོད་ཁོ་འགྲེལ་བཤད་རྒྱག་ཤེས་མི་འདུག་ལ་སི་ག་འདྲ་ག་འདྲ། ཨ་ནི་བེ་ཆེ་ལེའུ་ཧོན་ཆི་ནས་མ་མ་ཨོགས། ལེའུ་ལ་ན་ཁ་ལ་འོ་ལ་སེང་གེ། སེང་གེ་ཧོན་ཆི་ནས་མ་མ་zo soms serieus ཡོད་zo ཨོགས། Serieus. ཨ་ནི་ཝར་ཀན་ག་རེ་བྱེད་ནི་ཕག་པ་ག་རེ་བྱེད་ནི་ལེ་དེ་ལ། ལེག་ཧ་གི་མི་འདུག་zo ལེག་བེ་ཆེ་ཁོང་ཚོ་ར་པ་འདུག་ཨ། ཉ། ཝར་ཀན་འཇོག་ཚོགས་ག་འདྲ་འདུག་ཡ་ཁོང་ཚོ་ར་པ་འདུག་མི་ལྟ་ན། ཁོང་ཚོ་ལ་མིག་ལྟ་ན་ར་པ་འདུག་ཝར་ཀན་ལ་ཕག་པ་ལ་མིག་ལྟ་ན་འཇོག་ཚོགས་གི་འདུག་ལ་སི་ཁོ་ཡ་འོ་དེ་བྱེད་ནི་ཕག་པ་དང་པིའུ་ང་འཇོག་ཚོགས་ལ་རེ་ཤི་ཡ། ཨ་ནི་སེང་གེ་འགྲོ་འདུག་ལ་སེང་གེ་དེ་སི་རི་ཡས་འདུག་ལ་སི་ཡ། ཁོ་ར་ག་རེ་བསམ་ན་བསམ་ད་འོ་དེ་ལ་རེ་ཡ། If I become famous, གལ་སྲིད་མ་མ་སྐད་གྲགས་ཆེན་པོ་དེ་འདྲ་ཡིན་ན། Yeah. What would I be famous for? མ་མ་སྐད་གྲགས་ཆེན་པོ་ག་རེ་ལ་ཆགས་ཚར། Zo makeup ཤོ་ལ་zeker. ཨ་ནི། ཡ་མེག་ཨབ་ཤོ། མེག་ཨབ་བྱས་ལ། ཡ། མེག་ཨབ་བྱས་ལ་མ་མ་སྐད་གྲགས་ཆེན་པོ་བྱས་ཚར་ལ། ཨ་ནི། What would I do if I won a million euros? ད་ང་མི་ལི་ཡོན་ཡུ་རོ་པེ་ཤ་ཐོབ་ན་ག་རེ་བྱེད་མ་མ། མ་མ་eerst zeker fiets ཡོང་གི་རེད, elektrisch fiets. En dan མ་མ་zeker echt veel makeup ཡོང་གི་རེད། En dan ཐོ་ལོ། En dan ང་གི་མེད། Dat is alles. ནི་ཁ་ཅིག་ཁང་པ་ཡག་པོ་ཉོ་ར་ཆེན་པོ་ཅིག་ཁང་པ་ཡག་པོ་འདུག་ཨ། ཁང་པ་ཡག་པོ་འདུག་ལ་ཁང་པ་འདི་ལས་ཆེ་ཞིག་ཉོ་ར་མ་མ་ཡ། ཡ། མེག་ཨབ་འདི་ཚོ་ད་མ་མ་འདི་ཉོ་ཐུབ་ཡོད་དོ། མི་ལི་ཡོན་ཡུ་རོ་ལ་ན་ད་མི་ལི་ཡོན་ཡུ་རོ་ལ་མི་ལི་ཡོན་པ་ཡི་པེ་ཤ་ཡོད་ར་མ་མ། ང་ཚོ་མི་ཤིན་ཨོ་ཐོ་ཡོང་གི་རེད། ཁོང་ཚོ་མ་མ་ཨོ་ཐོ་བཏང་ཤིང་ཡོང་ང་། ང་ད་མོ་ཊ་བཏང་ཤིང་མེད། མོ་ཊ་བཏང་ཡ་པེ་ཤ་འདུག་ཡ། ཨུ་ཕིན་ཤ་ལ། ནས་མོ་ཊ་དེ་ཨུ་ཕིན་ནིང་ཤ་འདུག་ཨ། ད་དྲི་བ་ཁ་ཤས་ཞུས་ད་ཕལ་ཆེར་འགྲོ་ཚ་ས་སི་ར། ཨ་ནི་མ་མ་གཅིག་ལ་འོ། What is my favorite thing about you? མ་མ་ཡི་རང་ག་ཅིག་དགའ་ཤོས་ཕེ་ཝ་རིཊ་ག་རེ་ཡོད། ཁྱོད་ང་དགོད་ཙམ་གཏོང་ནི། བ། མ་མ་རང་ག་རེ་ལ་དགའ་བོ་འདུག་ཡོད་རེད། འདི་ཅི་ཁ་རབ་རེད། ཁྱོད་ཁ་རབ་པིག་ཅིག་གོ་ཡོད། ཞུ་ཅིག་ཁ་རབ་འཇོག་སོ་ཡོད་དོན་དུ་འཇོག་སོ་ཅི་ཡང་སི་རེས་རེད་ཡོད། ང་གི་མེད། འགྲོ་གི་ད་ནི། ག་རེ་བྱིན་ལ་ན་ཁྱོད་ལྷོད་ལྷོད་འདི་ཡོད། ཡ། རོས་ཏིག་འདི་ཡིན་ནས་ཡ། No, don't touch me ལ་ངས་འདིར་ད་ཡ། ངས་ཏི་ཤི་ཀོ་ན་རླུང་འགྲོ་ས་ཡོད་མ་རེད་ཡོད། བེད་དེ་ཡ་ཁོ་རང་རང་རང་ལྷོད་ལྷོད་བསྡད་འོ་ཡོད་ལ་ངས་འདིར་ཡོད། འོ་དེ་ཡ་ཁོ་རང་ཞི་འཇམ་པོ་འགྲོ་རྒྱུ་ཀེ་རེག་ཊར་ཡོད། ཨ་ནི། སློབ་སྦྱོང་ཏིས་ཡག་པོ་བྱེད་རེད་ཁོ། འོ་དེ་ང་ཁོ་ལ་དགའ་བོ་ཡོད། སློབ་སྦྱོང་ཡག་པོ་མ་བྱེད་ན་དེ་ནི་མ་དཔེ་རེད་ན་ནི་མ་བྱུང་མ་ཡིན་མ་ཆགས་བྱེད་ན་དེ་ག་རེ་ཕན་ཐོགས་རེད། What is something I do that makes you laugh? དེ་ནི་ང་བོར་བ་ཅིག་ལ་ན་ང་ཧོན་འདི་གོ། ཨ་ནི་མ་མ་ལེ་གི་མར་ང་ཧོན་འདི་ཡོད་ངེ་ཨ་ནི་མ་མ་ཧོན་ཨོ་པེན་བཟོ་གི་རོ། འོ་དེ་ makes you laugh བྱེད་དེ། ཡ། ཡོ། བེ་ཅི་ང་དེ་ཨ་ཛོ་འོ་འདི་ང་མང་པོ་གོ་ལེག་ས་ང་མ་ནི་གོ་ཨ་ནི་ཨོ་པེན་མ་མ་ཚོ་ཡོང་གི་ནི་འོ་འདི་ཨ་ལེག་གི། ཨ་ལ་འོ་འདི་སྐྱིའུ་འདོད་ཡ་ད། ཡ། དྲི་བ་ད་ཏིས་ལན་ཁ་ཁ་ཅིག་ས་ག་ཡ་མ་ཡིན་པ་ཆ་ཞུ། What do you think I was like as a kid? མ་མ་ཆུང་ཆུང་སྐབས་སུ་ག་འདྲ་འགྲོ་གི་ཡོད་འགྲོ། དེ་ནས་ཟོར་ཁ་ཟམ་བཟོ་དེ་ནས་བུ་བོར། དེ་ནས་མ་མ་བོད་པ་དང་ཡག་པོ་བྱུང་ན། མ་ཟོར་ཁ་ཟམ་ཁ་ནས་ཟ་གོ། ཀེ་རིང་འགྲོ་ད། དེ་ནས་ཡ་མ་མ་ཨ་ཀེ་རིང་ཡོར་ཨ་ཤང་ལ། ལས་ཨ་ཞང་སློབ་གྲྭ་ལ་ཡོད་དུས། ཨ་ནི་ང་བསམ་གྱི་འདུག་འདི་ཅི་སྡོམ་ཡོད། ག་རེ་ཡོད་རེད། འདི་ཅི་སྡོམ། སྡོམ། ཡ། སྡོམ་ལ་ག་ལ་འོ་བོད་པ་དོན། འདི་ཅི་བཟོ། སི་མར་འདི་འདྲ་ཡོད་མ་རེད། ཨ་ལས། སེམས་ཡོད་མ་རེད། སློབ་སྦྱོང་ཡག་པོ་ཞེ་དྲག་ཤེས་དགོས་མ་རེད་ཟེར། ཨ་ནི། ཨ་ནི། སློབ་སྦྱོང་ཡིན་ནི་ཏག་ཏག་ཡོད་རེད་ད། སློབ་གྲྭ་ལ་པཱས་ཆོས་ཆོས་འགྲོ་བར་ད་ཡིན་ནི་སློབ་སྦྱོང་ཡིན་ནི་ཀྲོབ་ཡོད་མ་རེད་མ་གཞི། ཨ་ནི། ཨ་ནི་ག་འདྲ་ཡོད་རེད་སློབ་གྲྭ། སློབ་གྲྭ་ལ་བཟོ། མ་མ་གི་གྲོགས་མོ་ལ་བཟོ་བི་ཅི་ཧ་ར་པ་ཤི་གི་ཡོད་བཟོ། སློབ་གྲྭ་གྲོགས་མོ་ལ་འཇོག་ལང་ཧོར་ལ་ས། ཨ་ནི། ཡ་ཨ་ལེ། ཨེ་འགྲོ་རེད་བསམ་གི་དེ། ཡ། ཨ་ལེ། What is the one thing you want to do with me someday? ག་འདྲ་གཅིག་འདུག་རང་མ་མ་མཉམ་དུ་གཞུག་མ་བྱེད་དགོས་འགྲོ་བསམ་གི་འདུག་ཉི་མ་གཅིག་བྱེད་དགོས་བསམ་གི་འདུག་མ་མ་མཉམ་དུ། ཡ་པན་འདུག་གི། ཨོ་ཁོ་ཉི་མ་ལ་དེར་ང་ཡ་པན་ལ་ཁྲིད་ཡ་ལ་དེར་ཡོ། ཁོ་འོ་དེ་ཡ་པན་ལ་མཉམ་དུ་འགྲོ་བསམ་གི་འདུག་ལ། ང་ལ་ཨིན་དྲ་འགྲོ་མེད་ས་ག་བ་ག་ས་ལ་ཐའི་ལེན་དང་ཡ་པན་ལ་ཁྲིད་ལ། ང་ལ་ཁ་ཚིག་ནི་ཨེ་ཤན་བཟོ་ཀན་ཨེ་ཤན་ཀན་ཊི་ལ་ཁྲིད་ལ་འདུག་ཁོ་ཡོ། What is your favorite memory with me? རང་ང་ཅི་ཕེ་ཝ་རིཊ་མེ་མོ་རི་མ་མ་མཉམ་དུ་ག་རེ་འགྲོ་འདུག་བསམ་གི་འདུག་རང་ཆུང་ཆུང་སྐབས་སུ་ག་རེ་ལ་ནས་འགྲོ་གོ་ད་ཅིག་བསམ་ན་རང་ཕེ་ཝ་རིཊ་འགྲོ་ཅི། རེད། ང་ན་ཨིན་ཅི་ཧ་ཁུ་འདུག་དེ་འདྲ། དེ་ལ་ད། དེ་འདྲ་ང་ཚོ་དེ་ནས་ཨིན་ཀར་པརཀ་ལ་ཅིག་འདོར་ཨ་ནི། དེ་ནས་ང་ཅིག་གླ་ས་བཟོ་དེ་ཇུས་ཅིག་ཉམ་དུ་ཨ་ནི་ཅིབ་སུ། སྤང་ལ་བསྡད་རྒྱུ། ཡ་ཧོན་དི། ཨ་ནི་ང་མ་ལར་ང་ཚོ་དེ་ལ་ངེས་གོ་ཨོབ་བཟོ་ང་ཐེམ་པ་རེད། ཧ་ཁ་ནོ། ཨ་ལེ་ལེ་བུ་རུས་ཀ་ཅིག་པག་དེ་ལ། ཡ་བཟོ་མ་ཏི་ཝིན་མོ་ལེན། ཨ་ལེ་ཝིན་མོ་ལེན་འདི་འགྲམ་ལ་ལ། འོན་ཏེ་འགྲོ་ནི་འོ་དེ་ག་རེ་འདུག་ཡ་འོན་ཏེ་ཨ་ལུག་འདུག་ལུག་དེ། ཡ། འོན་ཏེ་དུ་ཁོ་ལོ་6་འགྲོ་འདི་གི་ལོ་ཚད་འགྲོ་རེད་ཕྱི་ཅི་ཡོ་སང་ཚོ་སྤང་ལ་ཁྱི། གདན་འགྲོ་ཏིང་ཕྱིན་ཏེ་ང་ཚོ་རྒྱ་ཅིབ་སི་འགྲོ་ཉོ་ཇུས་འགྲོ་ཉོ་ཕྱིན་ཏེ་ཡོ། འོན་འགྲོ་ལ་འོ་འོན་ཏེ་འོ་དེ་ཚོ་མེ་མོ་རི་སྐྱིད་ཤོས་འགྲོ་འདུག་ས། ཆུང་ཆུང་སྐབས་སུ་འགྲོ་ད། ང་ཚོ་འདི་དུས་སུ་པྲོབ་ལེམ་འདྲ་བོ་ཆེན་བཟོ་ལེགས། འདི་སློབ་གྲྭ་བཟོ་ལེགས་ང་སེ་རི་ཡས་འདྲ་བོ་ནིམ་ཤི་རྒྱུ་མ་ར་ང་ཧོན་ལུས་འདུག་སོ། ཨ་ལེ། ད་འདི་སློབ་གྲྭ་ཡི་གེ་སྦྱང་ཡ་མང་པོ་ར་ཆུང་ཆུང་སློབ་གྲྭ་ཅིག་ཡི་གེ་སྦྱང་ཡ་སེ་རི་ཡས་ཡོད་མ་ར་སྐྱིད་ཤོས་འདུག་ལ། ཨ་འདི་ཡི་གེ་མང་པོ་སྦྱང་འོ་དོ་གོ་དེང་སང་། འོ་དེ་སྐྱིད་ཤོས་དེ་གེ། ཡང་ང་ཏག་ཏག་ཝ་ཀན་སི་ཆགས་རེད། ཨ་ཡ། ཨ་ནི་ཝ་ཊ་ད་ལཱསི་དྲི་བ་ཐ་མ་དྲི་བ་ཐ་མ་འགྲོ་ཤི་ཁུག་ད་མང་པོ་ཆགས་སི་ཡོད། བུ་མོ་དེ་ལར་ཀི་ན། བོད་པ་གི་ཐོག་ནས་नहीं बोलना है, नहीं तो गुस्सा हो जाएगा। मैंने इसको ज़्यादा क्वेश्चन किया ना, इसको थोड़ा जेलसी हो गया, अभी वहाँ गया। ད་གཞན་པ་གཞན་པ་དྲི་བ་གཞན་པ་ད་དྲི་བ་ཐ་མ་ཡིན་ར་མ་མ་ལཱསི་ད་ལོ། What is one thing you love about me? མ་མ་ཨ་ཅེ་ད་རང་དགའ་ཤོས་ག་རེ་འདུག་ད་མ་མ། ཨ་ལིཕ་འདུག་ཡ་ཀེ་རིང་འདུག་ཨ་ནི་བཟོ། ཡ་ང་ཅིག་ལ་ས་དེ་འདྲ་ང་བཟོ་ཅིག་ས་སྔ་མ་ནས་གོ་ལ་ན་མ་མ་ཡོང་གི་འདུག་ ཨ་ནི་ཡ་lift carrying འདུག་ཨ་ནི་soms beach རབ་འདུག་ཨ་ནི་boss ཆ་ན་ཡ་ཨ་ནི། boss ཆ་ན་མ་མ་ག་འདྲ་ལབ་ན་ད་སྐད་རྒྱག་ད་མ་མ་སྐད་ཆ་ག་འདྲ་ཤེས། Bitch the boss ཆ་གི་རེད་bro། ག་འདྲ་སྐད་ག་འདྲ་སྐད། ང་ཁི་མེ་ཡིན་ན་ཧོན་super boss ཆ་གི་རེད་bro། བོ་ཨིན་གི་boss ཆ་ན། ཡག་པོ་བྱིན་ན་ད་ཨིན་གི་boss ཆ་ན། འདི་ནི་མ་མ་ཚར་གཅིག་པ་ལགས། ཕྱི་ལོགས་ལ་པར་སལ་ལེན་ཟེར་གོ་རྒྱུ་ད། མ་མ་འདི་ནས་ཨིན་མ་མ་ཨིན་གི་འདི་ནས་རླུང་ལངས་ན་ཨ་ནི་ཧི་ལ་བདག་རླུང་ལངས་གི་རེད་bro། བོད་པ་དེ་ལ་ད་ཉི་མ་གཅིག་རླུང་ལངས་ན། ཉི་མ་གཅིག་རླུང་ལངས་ན་ཨ་ནི་ཉི་མ་གང་ཟ་རླུང་ལངས། ཨ་ནི་ཉི་མ་གང་ཟ་རླུང་ལངས་དེ་ཨ་ནི་ཧུ་ནི་ཨ་སྐྱིད་མི་འདུག་ཨ་ནི་གཞན་པ་སྐྱིད་འདུག་ཡ། ཨ་ནི་ཧ་ད་ད་ཁོ་གཅིག་ལ་དེ་ད་ཁོ་ང་ལ་གཅིག་ཉོས་ད་ན་ག་རེ་ལ་དེ། ཡ་བཟོ electric step། ད་ཁོ་ཡོད་ན་ཚར་ཡང་གྲོགས་པོ་གཞན་དག་ཅིག་electric step འདུག་ད་electric step ཉོ་ཡོད་ན་ང་ལ་དེ་ཤ་བསྐུར་དེ། ཁོ་རང་Amazon ན་ཚེ་ད་ལྟར་མ་མ་འདི་གོང་ཁེའུ་བུ་འདི་ང་ལ་ཉོས་ད་འདི་ང་ལ་ང་electric དེ་འདྲ་ག་ཅིག་ཉོས་ཞིབ་ལ་དེང་སང་electric གི་fits དང་electric གི་step ཚོ་ཀེས་མང་པོ་སྤོས་འདུག་སྤུ་གུ་བརྡབ་སྐྱོ་accident བྱེད་ཀྱི་དེ་བཞིན་དཔེ་ཞིག་འདུག་ང་དེ་བཞིན་cycle normal གི་བཏང་ནས་རྒྱུག་ལ་ཡོད་ངས་electric ག་ཅིག་ཉོས་མེད། སྤུ་གུ་ར་དེ་འདྲ་ཁོང་ཚོ་ཡང་ཇོཤ་འགྲོ་ཡོད་ར་ཅིག་ཤུགས་ཆེན་པོ་བཏང་དུས་accident ཀེས་མང་པོ་འདུག་དེ་བཞིན་དཔེ་ཞིག་འདུག་ང་ཡོད། དེ་བཞིན་ངས་ཉོ་གོ་མ་ད་ཁོ་electric ད་ཡིན་ནས་electric step ཉོས་ད་fits མ་ཉོས་ན་འགྲིག་གོ་ར་ས་ད་fits ང་ག་བ་ག་ས་འགྲོ་ར་ད་step ཐག་རིང་པོ་ཞུ་འགྲོ་ཡ་མ་ར་ང་ལ་step ཉོས་ད་ས་ང་པར་གཅིག་མུ་སྐོར་ཀྱང་ལས་ཡིན་ལ་ཡ། ཨོ་ཡ། ཨ་ལས་འོ། འོ་དེ་འདྲ་རེད་ཡོད། ཨ་ནི་ཡ་ད་ད་ཐེངས་ཀྱི་བརྙན་ཐུང་ད་ནི་ད་ག་རང་འགྲོ་ཤ་ར་རྒྱན་ཟེ། ཡ། ཨ་ནི་ག་ལ་འོ་རེད། ཚང་མ་ལོ་bye bye། ཚང་མ་ལོ་སྤྲོ་བོ་བྱུང་བའི་རེ་བ་ཡོད་ལབ་མ་རེད། ཚང་མ་ལོ་སྤྲོ་བོ། སྤྲོ་བོ་བྱུང་བའི། སྤྲོ་བོ་བྱུང་བའི། རེ་བ་ཡོད། རེ་བ་ཡོད། ད་ཁོ་ད་བོད་སྐད་ད་ཆེར་ཆེར་འགྲོ་ད་བོད་སྐད་ཏིས་ཏིས་བཟོ་འགྲོ་གི་འདུག་ད་ནང་ལ་ག་བོད་སྐད་རྒྱབ་རྒྱབ་པ་རིག་གནས་ད་ནི་ད་ལ་ཤོར་ད་ཁ་ནས་ཤོར་འགྲོ་གི་འདུག་ད་མཐོང་གི་འདུག་ཨ་ཁྱེད་རང་བོད་སྐད་དེང་སང་ཏིས་struggle བྱེད་ཀྱི་འདུག་ཨ་ཁྱོད་ཏིས་སྐད་ལ། ཡ། ཡ་ཨ་ནི་ནས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལ་ཤི། བཀྲ་ཤིས་བདེ་ལེགས། ཨ་རྗེས་ལ་མཇལ་ཡོང་ཆེ། རྗེས་ལ་མཇལ་ཡོང་། Bye། Bye། པུ་ཅུ། ཡ།